ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་བསྟན་འཛིན་རྒྱལ་མཚན་ཡིན། ད་རིང་འདི་ཟླ་བ་5་པ་གི་ཚེས་པ་11་རེད། ཁྱེད་རྣམ་པ་གི་བརྙན་ཐུང་འདི་མཐོང་མ་ཐག་ཏུ་སྙིང་དམར་ཞིག་འདྲ་གྲོགས་གྲོགས་གྲོགས་ཡ་མ་བརྗོད་དགོས་དུ་བལྟས་སུ་གནང་རོགས་གྱིས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཁ་སང་ཟླ་བ་5་པ་གི་ཚེས་པ་10་གི་ཉིན་མོ་དེ་ལ་ཆ་མཚོན་ནས་བཤད་པ་ཡིན་ན། ད་ཡུཀ་རེན་གྱི་རྒྱལ་ས་ཅེ་ཧྥུ་ལ་ཡ་ཧྥ་རན་སི་གི་སྲིད་འཛིན་མ་ཁི་ལོང་དང་། དབྱིན་ཇི་གི་དབུ་བཞུགས་བློན་ཆེན་སི་ཐ་མོ་དང་། འཇར་མན་གྱི་སྲིད་བློན་གསར་པ་མེ་ཡར་ཚི་དང་། ཕོ་ལན་གྱི་སྲིད་བློན་ཐུ་སི་ཀི་ཟེར་འདུག་གི་དེ་ཚོ་དེ་ཡོང་དེ་ནི་ལ་ཡ་ད་ཡུ་ཁི་རེན་གྱི་སྲིད་འཛིན་ཛེ་ལན་སི་ཀིན་ལ་ཐུག་འཕྲད་བཟོས། ཐུག་འཕྲད་བཟོས་པ་ཙམ་དུ་མ་ཟད། ད་ཁོ་རང་ཚོ་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་ལ་ཁ་པར་བཏང་དེ་ནི་ལ་ཡ་ད་ཁ་པར་དེ་གི་ནང་ལོགས་ནས་ཡུ་ཁི་རེན་གྱི་རྒྱལ་ཁབ་དེ་དང་ར་ཤི་ཡ་གི་རྒྱལ་ཁབ་དེ་གཉིས་ཞག་མ་30་ལ་དམག་མཚམས་འཇོག་རྒྱུ་གི་ལས་འགུལ་དེ་སྤེལ་གི་ཡིན་ཟེར་ནས་ལབ་བསྡད་འདུག་བ། ཞག་མ་30་ལ་དམག་མཚམས་འཇོག་རྒྱུ་གི་ལས་འགུལ་དེ་སྤེལ་ཡོང་དུས་ཙམ་པ་ཡ་ད་གལ་སྲིད་ར་ཤི་ཡ་གི་རྒྱལ་ཁབ་དེ་ཚོ་གིས་ད་དམག་མཚམས་ཞག་མ་30་ལ་འཇོག་རྒྱུ་དེ་ལ་ངོས་ལེན་མ་བཟོས་པ་ཡིན་པ་ཡིན་ན། ད་ཧྥ་རན་སི་གི་རྒྱལ་ཁབ་དང་འཇར་མན་རྒྱལ་ཁབ། དབྱིན་ཇི་རྒྱལ་ཁབ། ཕོ་ལན་རྒྱལ་ཁབ། ཨ་མི་རི་ཀའི་རྒྱལ་ཁབ་དེ་ཚོ་མཉམ་འབྲེལ་བཟོས་ནས་ར་ཤི་ཡ་གི་རྒྱལ་ཁབ་ལ་བཀག་སྡོམ་ཆེན་པོ་ཅིག་བཟོ་གི་ཡིན་ཟེར་ནས་ལབ་གི་འདུག་དེ་ཡིན་དུས་ཙམ་པ་ཡ་ད་ཟླ་བ་5་པ་གི་ཚེས་པ་12་ནས་འགོ་བཟུང་སྟེ་ར་ཤི་ཡ་གི་རྒྱལ་ཁབ་དེ་དང་ཡུ་ཁི་རེན་གྱི་རྒྱལ་ཁབ་དེ་གཉིས་ཞག་མ་30་ལ་དམག་མཚམས་འཇོག་དགོས་རེད་ཟེར་ནས་ལབ་གི་འདུག་དེ་ལབ་ཡོང་དུས་ཙམ་པ་ཡ་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་གྱི་དྲུང་ཡིག་ཆེན་མོ་ཕེ་སི་ཁོ་ཧྥུ་ཟེར་འདུག་གི་དེ་གི་སྐད་ཆ་གང་འདྲ་ཅིག་ལབ་གི་འདུག་ཟེར་དུས་ཙམ་པ་ཡ། ད་ཞག་མ་30་ལ་དམག་མཚམས་འཇོག་ཟེར་གྱི་དེ་རྩ་བ་ཉིད་ནས་འཇོག་ཐུབ་གི་མ་རེད། ག་འདྲ་ཅིག་རེད་ཟེར་དུས་ཙམ་པ་ཡ། གལ་སྲིད་ཡུ་ཁི་རེན་གྱི་རྒྱལ་ཁབ་དེ་དང་ར་ཤི་ཡ་གི་རྒྱལ་ཁབ་དེ་གཉིས་ཞག་མ་30་ལ་དམག་མཚམས་བཞག་པ་ཡིན་ན། ར་ཤི་ཡ་གི་རྒྱལ་ཁབ་ལ་རྒྱབ་སྐྱོར་བཟོ་མཁན་ཡོད་ལ་མ་རེད། ཡུཀ་རེན་ལ་ད་ཡོ་རོབ་གླིང་གི་རྒྱལ་ཁབ་དེ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་དམག་དོན་གྱི་རོགས་སྐྱོར་ཡིན་ན་ལ་ཡིན་འདྲ། ད་མཚོན་ཆ་གི་རོགས་སྐྱོར་ཡིན་ན་ལ་ཡིན་འདྲ། དེ་མ་ཡིན་པ་གི་ད་གཞི་ཁྱོན་ཆེ་བོ་གི་རྒྱབ་སྐྱོར་ཆེན་པོ་ཅིག་ཡོད་དུས་ཙམ་པ་ཡ། ད་ཡུཀ་རེན་ཁོ་རང་ཚོ་གི་ཞག་མ་30་ལ་དམག་མཚམས་འཇོག་པའི་གི་སྐབས་ལྟ་བ་ལ་ཡ་ཁོ་དམག་དོན་གྱི་སྟོབས་ཤུགས་དང་དཔལ་འབྱོར་གྱི་སྟོབས་ཤུགས་དེ་ཚོ་དེ་གཞི་ཁྱོན་ཆེན་པོ་ཅིག་ལ་བཏང་ཡོང་གི་རེད། དེ་ཤུགས་ལྟ་བ་ལ་དམག་མཚམས་བཞག་པ་ཡིན་ན། རྩ་བ་ཉིད་ནས་ཡོད་ཐལ་མ་རེད། ཁོ་རང་ཚོ་གི་དེ་གི་བསམ་བློ་དེ་འཁོར་བསྡད་ནས་ལ་ཡ་དམག་མཚམས་འཇོག་ཡ་ཅིག་མ་གཏོགས་པ་གི་ར་ཤི་ཡ་གི་རྒྱལ་ཁབ་དེ་དང་ཡུ་ཁི་རེན་གྱི་རྒྱལ་ཁབ་དེ་གཉིས་ཞི་བའི་གྲོས་མོལ་གྱི་སྒང་ལ་བཏང་དགོས་ཡ་གི་ཆེད་དུ་མ་རེད་ཟེར་ནས་ད་དེ་ལབ་གི་འདུག་བ། དེ་ལབ་ཡོང་དུས་ཙམ་པ་ཡ་ར་ཤི་ཡ་གི་རྒྱལ་ཁབ་ཀྱིས་ད་ག་འདྲ་ཅིག་ལབ་གི་འདུག་དེ་སྔ་བར་དུ་ལ་ཁོ་རང་ཚོ་གི་བཀག་སྡོམ་བཟོ་དགོས་ཡིན། ཆད་པ་གཅོད་གི་ཡིན་ཟེར་ནས་ལབ་གི་འདུག་དེ་ནང་ལ་ཡ་ཆད་པ་གཅོད་བཀག་སྡོམ་བཟོ་ཟེར་གྱི་དེ་གི་སྐད་ཆ་དེ་གི་ད་ར་ཤི་ཡ་གི་རྒྱལ་ཁབ་དེ་རྩ་བ་ཉིད་ནས་འཇིགས་སྐྲག་སློང་ཐུབ་གི་མ་རེད། དེ་ཤུགས་ལྟ་བ་ལ་ཞག་མ་30་ལ་དམག་མཚམས་འཇོག་དགོས་ཀྱི་ཡོད་ན། ཡོ་རོབ་གླིང་གི་རྒྱལ་ཁབ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ཡུ་ཁི་རེན་གྱི་རྒྱལ་ཁབ་ལ་རྒྱབ་སྐྱོར་བཟོ་ཡ་དང་། དམག་དོན་གྱི་རོགས་སྐྱོར་དང་མཚོན་ཆ་གི་རོགས་སྐྱོར་ཟེར་ཡ་འདྲ་བོ་ཅིག་དེ་ཚོས་དེ་མེད་པར་གྱི་ཐོག་དེ་ནས་དམག་མཚམས་འཇོག་ཐུབ་ཀྱི་འདུག་ན་ང་ཚོ་དེ་འཇོག་གི་ཡིན་ཟེར་ནས་ལབ་ཡོད་རྒྱུ་གཅིག་རེད་དེ་འདུག